ད་ང་དེ་རིང་ང་རང་གི་ཨ་ཞང་གི་ནང་ལ་འགྲོ་གི་ཡོད། ཨ་ཀེ་སྐྲ་འདི་སྙོམས་པོ་རེད་ལེ། ཨ་ཞང་གི་ནང་ལ་འགྲོ་གི་ཡོད། ཨ་ནི་ཨ་ཞང་གི་ནང་འགྲོ་ཡ་ལས་སླ་པོ་བྱས་མི་རག་གི། ངའི་བུ་མོ་ཐུག་ག་འགྲོ་དུས་ད་ས་སུ་མུན་དར་པར་ར་དེ་ལ་ར། ས་ཇང་གལ་པར་འགྲོ་བར་སྟོན་གོ། ཞེ་ན་ཚོ་འགྲོ་བྱེད་ར་དེ་ལ་ཧ་གྱ། ཨ་ནི་ད་དེ་ན་འགྲོ་གོ་ར། དང་པོ་ང་དེ་ནས་འགྲོ་ཡིན་ར། བུ་ཏྲ་ང་ཞིག་ཞིག་ད་གེ་དེ་ལ་ང་དེ་ཞེ་ན་ཚོ་འགྲོ་བྱེད་ར་ཞིག་སྒང་ནས་འགྲོ་ས་བྱེད་ར། ད་ངས་གོ་པེ་ཡིན་པེ་མི་ཨང་། ང་ར་ལམ་ཁ་འཁྲུག་ཞིག་ར། དེ་ངས་དེ་ཇང་གལ་དེ་འགྲོ་ཐུབ་བྱེད་ཡ། ཞེ་ན་འགྲོ་ཞེ་ན་འགྲོ་འགྲོ་ཞེ་ན་ཚོ་འགྲོ་བྱེད་ར། ད་སིག་ལས་ས་འགྲོ་བྱེད་ར་ཀེ། སིག་དེ་གུ་དེ་རེད། ད་ང་དེ་ནས་འགྲོ་ར། སིག་པི་ལ་དེར་དང་གོ། ཚིག་ལུག་ཚིག་ངན་ཕག་པ་ཞིམ་པོ་ཅིག་འགྲོ་སྟ། དེ་རིང་མོ་ཟ་གོ་ཨ་བསམ་ནས་གུ་དེར་ད། ཨ་མ། ང་ཞེས་ཁྱེར་གྱིན། གླང་དར་མ། ཨ་མ། ཧ་ཏྲ་ཏྲེ་པོ་རུ་ཆེ། ང་ར་ཀོ་སིམ་འགྲོ་དེ་ར་ཧོབ་ད་མི་ནི། འགྲོ་སྐྱེ་གོ་ས་རྒྱབ་ལ་གཅིག་བསྟན་དུ་ཁོ་ལེ་དེ་དོ་ཆེ་ཆེ། སྨྱོན་པ། ད་ཁ་སང་ཨ་ནི་གི་ད་ཨ་ཞང་གི་སྐྱེ་དམན་ར། ཨ་ནི་ནང་ནས་ར་ཆ་ད་ཁི་ལེན་པ་ཨ་ནི་ལ་སྐད་ཆ་མ་དྲིས་ནི་ཆའོ་རྒྱལ་ས། ཀྱང་གི་ད་ཕར་རང་ཅིག་ཁྱིམ་འགྲོ་དེ། དེའི་ས་པོ་རེག་པོ་དེ་ཞེ་ན་ངོས་ལག་ཡ། ཨ་ནི། ད་ཡ། ད་རྒྱབ་དེ་སླེབས་སི་ར། ཕའི་ནལ་ལི་ལོ་ལོ་བྱས་ནས། ཇང་གལ་དེ་པར་ཆ་ཚར་ར། ད་ཇང་གལ་ཞེ་ན་ཚོགས་དེ་པར་ཆ་ཚར་ར། དེ་ངས་སུ་ཕ་ད་ཕ་ད་ད། དེ་རྒྱབ་ལ་མཐོང་གི་ད། ད་ཕ་གི་ཏིས་རྩེ་ཡོད་ངེས་འགྲོ་ཅི་ད། དེ་དོ་ངའི་ཨ་ཞང་གི་ནང་རེད། དེ་ངས་སྟོན་འོང་ཁྱོད་ན་ཚུར་གོ། དེ་དོ། དེ་ནང་གཅིག་དོ་ད་ངའི་ཨ་ཞང་གི་བུ་མོ་རྒན་པ་ནང་རེད། དེ་ལ་བུ་མོ་ཆུང་བ་དེ་གོ་རེད། ད་ཕ་གི་ནང་ལ་ཨ་མ་དང་ཚང་མ་དེ་གོ་རེད་ད་ཨ་ནི། ང་ཚོ་གི་ད་ང་ཚོ་གི་སྤུན་ཀྱག་ཡོད་ར། སྤུན་ཀྱག་ནང་ནས་ར། Big Boss, our Big Boss. ང་ཚོ་གི་བིག་བོ་སི་འོ་དེར་དེ་གོ་རེད། ཨ་ནི་ང་ཚོ་ཨ་ཞང་སྤུན་ཀྱག་ནང་ནས་ཆེ་ཤོས་ཡིན་འདུག་ཨ་ནི་ཨ་ཞང་གི་ཝའིཕ་དེ་བིག་བོ་སི་ཆགས་པ་རེད། ད་ཨ་ཞང་ད་ཡོད་མ་རེད། གྲོངས་ཚར་ར། ལོ་མང་པོ་འགྲོ་རེད། བཊ་ཨ་ནི་ད་ཨ་ཞང་གི་ཝའིཕ་ཡོད་ར། ང་ཚོ་གི་ད་ཡོད་ན་མེད་ན་འགྲོ་ཧེཌ་བརྩི་གོ་ར། ད་ང་ཚོ་དེ་རིང་ཧེཌ་དེ་ཐུག་ག་འགྲོ་ར། མཉམ་དུ་ཨ་ནི་དུས་ཚོད་རག་ན། ཨ་ནི་ང་ཚོ་དེ་ལ། ངེད་ཀྱི་ད་ཨ་ཞང་གི་བུ་མོ་རྒན་པ་ཡོད་ར། འོ་དེ་གི་ཧས་བེནཌ་གི་ཨ་མ་ལགས། ད་ཧས་བེནཌ་ད་གྲོངས་ཚར་ར། ཨ་ནི་ཨ་མ་དེ་ང་ཚོ་ཨ་ཅག་གི་གསོས་སྐོར་ད། ཨ་མ་གི་ལྟ་སྐོར་ར་ཨ་ཅག་གི་ར། ད་དུང་ཨ་མ་ལགས་དེ་ལོ་97years old རེད། ཨ་ནི་སྔོན་མ་ང་ཆུང་ཆུང་སྐབས་སུ་མང་པོ་འགྲོ་མྱོང་ར། ཚོགས་རྔན་པ་འགྲོ་ད་ལ་ལི་པོབ་འགྲོ་ད་འདི་མེད་ཚོགས་པ་མ་འགྲོ་ར། ག་དུས་ནས་བལྟས་ཀྱི་རེད། ཨ་ནི་རྨོ་མོ་དེའི་མིང་རྨོ་མོ་ཉི་མ་ལྷ་མོ་རེད། ཨ་ནི་ཚོགས་པ་མ་དེ་ངའི་མི་མང་ཆེ་གི་ངོ་ཤེས་ཀྱི་ར། ད་ད་ལྟ་དེ་ལ་བཞུགས་བསྡད་ཡོད་རེད་ལབ་ར། ད་ང་ཁ་སང་དུས་ཡར་མ་སང་ང་དེ་འདྲ་ཐུག་ག་འགྲོ་ཡིན་པ། ཨ་ནི་ནོར་མ་ལི་ང་ཚོ་རྒན་གོག་འགྲོ་ཡིན་ན་འོ་མ་དང་ཇ་དང་ཨེ་འདྲ་ཁྱེར་འགྲོ་དང་མི་དེ་ཚོ་ཐུག་པ་འགྲོ་དང་ཨེ་འདྲ་ཁྱེར་འགྲོ། ནོ། དེ་ཅེས་ར་མང་ཆེ་ལ་ག་རེ་དགོས་ལབ་ན། པེ་ཤ། ང་ཚོ་པེ་ཤ་སྤྲད་ད་ར། ཨ་ནི་ཁོ་རང་ཚོ་ཕར་ཚུར་འགྲོ་དུས་ཁོ་རང་ཚོ་ག་རེ་ཟ་འདོད་ཡོད་ན་ག་རེ་གང་འདོད་ཡོད་ན་འོ་དེ་ཉོ་གི་ར་ཡ། སོ་ཐུག་པ་འོ་མ་མོག་མོག་ཨེ་འདྲ་སྤྲད་དེ་ཚོ་ཆོ་མི་འདུག So I'm going to give some money. Okay. པེ་ཤ་སྟེར་ཡིན་པ། རྨོ་མོ་ལག་པ་ལ་ར། སྙིང་རྗེ་རྗེས་ལ་ང་མི་འདུག་རྨོ་མོ་ཕོ་མོ་ར་ཕར་ཚུར་འགྲོ་འདུག་ས་བྱུང་ཡང་རྨོ་མོ་ཐང་ཐང་ར་ས་གོ། 97འགྲོ་གི་མེད། ངས་ཁྱོད་རང་ཚོར་མཇལ་སྟོན་གོ། ད་ལོ་ད་ངའི་ཨ་ཞང་བུ་མོ་གི་ནང་ལས་སོ་སྟོན་གོ། བེག་ཏེ་གོ། ད་ལས་ཏེ། ནང་དེ་དོ། ནང་དེ་རེད། མ་ཤི། ནང་དེ་དོ། This is the house. ཨ་ཡ། རྐང་པ་ན་ན་ལེ། དེ། བུ་མོ་རྒན་པ་ནང་དེ་ར་དེ་བར་ལྗང་གུ་ཅིག་མཐོང་། ལྗང་གུ་ལབ་ར། གི་རེ་མཐོང་ད་ད་དེ། ཨ་ཞང་རྒན་པ་ནང་རེད་ད། ཨ་ཡོ་ག་ལེ་ག་སི། ད་གང་ཞིག་གེར་དཔེ་ཡོད་ན། དཔེ་དུ་ང་ལ་དཔེ་ཤ་ཤི། མ་ལོ་ལས་བྱེད། ཁོ་ཚོ་ག་རེ་ཁྱེར་འདས་སོང་། ཁྱོད་ཚོ་ཧ་གོ་གི་ཡོད། ཁ་སང་སྤོ་ཏ་སླེབས་སོང་། ངེད་ཀྱི་ཨ་ཞང་གི་བུ་མོ་རེད་ལགས་དང་། མོ་ནང་འདི་རེད། ཨ་ནི་she always supported me ར། ག་རེ་འགྲོ་ང་ཚོ་དཀའ་ངལ་ནས་སྤུན་ཀྱག་ནང་གཅིག་བཤད་ས་རུ་ཅིག་གོ་དང་། She always support everyone, okay? ན་གཞོན་འདི་ཚོ་ལ། ཨ་ནི་འོ་དེ་ནང་གཅིག་ང་ཚོ་སྐོར་ལས་བྱ། ཨོ་ཁེ། ད་ང་ནང་ལས་ས་ནི་ནང་ལོགས་ཐོན་གོ། ད་ནང་ནས་འཛུལ་བ་དང་དེ་ལྟ་ད་ཨ་མ་ནང་ལས་ཁྲིད་དུ་ཡག་ག་ལ་ད་ཕོན་ཊི་ཝི་ལྟ་གི་ལྟ་གི་ནང་ལས་ཁྲིད་དུ་ག་ཅིག་ཊི་ཝི་ནང་ལ་སྟོན་གོ་རེད། ཊི་ཝི་ནང་ག་འདྲ་ཅིག་སྟོན་གོ་རེད། ཨ་རེད། ཨ་ཀེ་ཡག་ག་ལ། ཨ་ཀེ་ཊི་ཝི་ནང་ལ་སློབ་སྦྱོང་དུ་དེ་རིང་མ་བྱ་འོང་མ་སོང་། གཅིག་དེ། ཁྱོད་ག་རེ་སློབ་སྦྱོང་བྱེད་འོང་མ་ར། འདི་ར་ལན་ཆེ། ག་ལ་དགེ་རྒན་ལ་མགོ་བོ་ལྟ་ཡིན་པ་ལན་པ། མཁའ་འགྲོ་རེད། མོ་མིང་མོ་མིང་ཡེ་ཤེས་དབང་མོ་རེད། ངའི་ཨ་ཞང་གི་བུ་མོ་གི་བུ་མོ་རེད། ཨ་ནི་མོ་ག་ཅིག་ང་ཨ་ནི་ཆ་ཨ་སུ་ཆ་གོ་རེད། ཨ་ནི་ཧང་སང་ཡ་ཅིག་རེད་དེ་བུ་མོ་ཨེ་འདྲ་ཆེན་པོ་ལོ་17་ར། ར། ལོ་17་འདི་ག་ཅིག་ང་རྨོ་མོ་རེད། Oh my God, impossible. ད་ངས་ཅིག་ལུགས་སྟེ་ད་རྨོ་མོ་འགྲོ་དེ་ད་འདི་ག་ཅིག་ང་རྨོ་མོ་རེད། ད་དེ་འདྲའི་བུ་མོ་ཆེན་པོ་ཅིག་ག་ཅིག Oh my God, impossible ཧ། རེད་ང་རྨོ་མོ་རེད། ཤི་ཀེ་ཉོ་རེད་ཤི། ང་རྨོ་མོ་ག་འདྲ་ཅིག་ཆར། མ་ལ་ད་ང་ཡི་མོ་སེ་ཡིན་ད་གཉེར་མ་ཁ་ཤས་ཅིག་ཡོད་མ་ཤི་ར་ཤི་མ་ང་མོ་སེ་ཡིན། འདི་ལེགས་ར། ཨ་ནི་སྔོན་མ་མཛེས་མོ་མི་འདུག་ལེགས། ཨ་ནི་ག་ཅིག་ལེགས་རྨོ་མོ་ལའོ་མ་རེད། མོ་གི་ད་མོ་ག་འདྲ་ཅིག་ལེགས་ང་རྨོ་མོ་ཆགས་པ་རེད་ལབ་ན། ངའི་ཨ་ཞང་གི་བུ་མོ་རྒན་ཤོས་ཅིག་ཡོད་ར། ད་ངའི་ཨ་ཅག་ལའོ་ར། ངའི་ཨ་ཅག་གི་བུ་ཡོད་ར། བུ་རྒན་ཤོས་དེ་གི་བུ་མོ་རེད། OMG དེ་ཚོ་ང་བུ་བུ་མོ་གི་ཡང་དུ་འདི་སྒང་ལ་བུ་ཅིག་དམག་མི་ཅིག་ཡོད་ར། ཁོ་ལོ་ག་ཚོད་རེད། 20་ར། ཨ་མ་ལོ་20་ག་ཅིག་པའི་ང་རྨོ་མོ་རེད། ང་ཊོ་ཊལ་ང་ལོ་20་སྔོན་ལ། ཊོ་ཊལ་ང་སྔོན་མ་ལོ་21 22་ནས་ང་རྨོ་མོ་ཆགས་ཚར་ཤག Oh my God, impossible. ད་ལྟ་རྨོ་མོ་འདྲ་བོ་དེ་འདུག་ད་ལྟ་ཨ་མ་ང་ཡང་ཚ་འདུག་ག་ཨེ་ཇི་ཇ་ཅིག་ལས་ཏེ། ཅིག་ལས་ག་རེ། ཀེ་པུ་ཅི་ནོ་འདི་ག་རེ་ཅོ་ཅོ། འདི་མ་ལ་འདི་ད་འདི་རུ་ཡང་ནང་ལ་ཡིན་པར་ད། འདི་ག་རེ་ལ་ལ་འདི། ད་ང་ཚོ་བིག་བོས་ལས་ཏེ། ཏན་ཏན། ཇ་ཀིན་ལས་ཏེ་ཇ་ཀིན་ག་འགྲོ་ཡ་ནི། ཨ་ནི་གང་ལ་ཡོན་ཆབ་ཕུལ་དགོས་པར་མཆོད་མེ་གཅིག་བྱེད་ག་ཁྲལ་ར་མཆོད་ཁང་དེ་བཞིན་སྟོན་གོ་ལོ་ཁྱོད་ཚོ་ལ། དེ་ལས་མུ་ཇེ་དེ་ཁོ་ལ་ཇ་བ་མཆོད་ཁང་དེ་ན་ཨ་ནི་ཁོ་ཚོ་ག་ཅིག་ཐབ་ཚང་དེ་གོ་ད། མི་ཁ་ཤས་རྒྱབ་ནི་ང་ལྟ་དེ་གི་དུ་ད་ཚོང་གི་དུ་ད། ད་ཁོ་ཚོ་གཞན་འདྲེ་ར་དེ་ནི་མ་རུམ་གཅིག་ཡོད་རེད། བུ་མོ་ཆུང་བ་དེ་མེད། ཨ་ནི་ང་གཅིག་པུ་ལས། དེ་ཨ་ཅེ་ཕུ་ལ་མོ་རུམ་ཨ་ནི་དེ་ནི། འུ་རི་མག་པ་དེ། འུ་རི་མག་པ་རྐུབ་ལ་རྒྱག་པ། གཟུགས་པོ་རྒྱག་པ། ད་ཨ་ཅེ་ཁ་ལག་ཞིམ་མདོག་ཅིག་བཟོས་ཟེར། ང་ལ་ནི་ཨ་མ་གི་ལ་ད་ཁོ་ཚོ་ཁ་ལག་བཟོས་ཚར་ས་སྒུག་བསྡད་ཡོད་ས། བཟོས་ཚར་མི་འདུག་ཨ་ཅེ། ཨ་ལ་རེད་རེད། ཨེ་དུ་གཞི་ནས་པག་ཚ་གལ་ལ། ད་འདི་ཨ་ཅག་གི་གར་ཌེན་རེད། ཨ་མ་ཞེ་བོ་ལ་གར་ད་འདི། ཨ་ཅག་འདི་ག་རེ་ནིམ་བུ་སྡོང་པོ་མ་རེད། དེ་འདྲ་ཆེན་པོ་ལོང་ངེ་ཡོད་རེད། ཀུན་སྤྱོད་གཏུབ་དགོས་ཡོད་གི་རེད་ད་འདི། འདི་ཅི་ཀུ་རེད་ཅིག་རེད། ཅི་ཀུ་རེད་ཅིག་རེད། རྒྱབ་ལ་ཀེ་ལ་འདུག་ཨམ་རུ་འདུག་འདྲ་མི་འདྲ་བཏབ་སྟེ། ཨ་ནི་གི་ཅིག་ཞིང་ཁ་སྐྱིབས་ཉེ་ཧ་དོ། ང་ཚོ་ཞིང་ཁ་བཟོ་ལྟ་མི་འདུག་ཨོ་ད་དེ་ཧ་མ་ར་ཇི་ཅ་ཅིག་གི་དེ་རིང་ཀོ་རི་ཡན་ཁ་ལག་རེད་ཤག་ལེན་ཆེ་པི་པི་བབ། ཧང་གི་ཕུལ་ཝེ་ཇི་རེད། པི་པི་བབ་སུ་ཤི་ད་ལབ་ཆེ། ཨིན་ཌི་ཡ་མེ་བི་ཀོ་རི་ཡན་ཧེ། ཁ་ཅིག་ན་ཁོ་ཚོ་ཀོ་རི་ཡན་བི་ཌིའོ་ལྟ་ལྟ་ནི་རེད་ད་ཕ་མ་ཡིན་འདྲ་ཟེར་ཤག་མིག་མིག་ཨ་ནི་ལན་སི་པེ་ཤལ་དུ་དེ་ད་ལི་ཨ་ནི་དེ་ཚེ། ये ताज़ा फुल वही नॉर्मल वाला खाऊंगा लस, मैं कोरियन नहीं हूँ लस आनी। कोरियन चाय में लस आनी। ནོར་མལ་ཟ་ཟེར། ད་ང་ཚོ་ཊི་ཝི་ལྟ་ཡིན་པ། ད་མོ་སློབ་སྦྱོང་ཆ་ཚང་བྱ་ཡི་ད་དེབ་ཚང་མ་བསྡུས་ཚར་སོང་བུ་མོ་ངན་པ་འདི། ད་ད་རེད། ད་ངས་ཁྱེད་རང་ཚོ། རྨོ་མོ་ཉི་མ་ད་ཁྱེད་རང་ཚོ་ངས་རྨོ་མོ་ཉི་མ་ལ་མོ་ཐུག་ག་ཁྱེར་འགྲོ་ར། རྨོ་མོ་ཉི་མ་ལགས་མ་ཐུག་ཡ་ལས་སླ་པོ་མི་འདུག་གས། གེ་ཊི་ཕྱེ་ན་ཚ་དྲག་གས་ཨ་ལས་གེ་ཊི་འདི་ཕྱེ་ཤག་རྨོ་མོ་ཉི་མ་ལགས་མ་ཐུག་ག་འགྲོ་ཡ་རེད། ད་འགྲོ། ཨ་ཙི་ཁྱེད་དེ་ང་སོ་གེ་ལེ། ཁྱེད་དེ་ང་སོ་གེ་ལེ། ང་སོ་གེ་ལེ། ང་སོ་གེ་ལེ། ད་ཁྱེད་ཀ་ཅེ། ང་སོ་གེ་མེ་ཨ། ངས་ཁྱེད་ལམ་སང་ལྐུགས་ཤིག་རེད་ལན་ཅེ། ཀ་ཀུ། ཨ་ཀུ་ཀུ་ཀུ། ད་དེ། ཅུ་ཅུ་ཨུར་གེ་ནང་། ཨ་ཅེ་པ་སངས་ནང་ཁ་ར། མ་ར་ཅ་འགྲོ་སོ་ཤི། ཉི་མ་འདི་འདྲ་ཡོད་མ་རེད། ད་དེ་ཡང་བོན་ཌི་དཔེ་ཡག་པོ་སོ་ཤི། ད་ཅིག་འགྲོ་གོ། ཨ་ཙི་ཨ་ཙི་དེ་ད་ད། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། ཀི་ཀི། འདི་སི་སི་ད་ཆི་མོ་ད་ཆི་མོ། ད་ངས་ཁྱོད་ཚོ་རྨོ་མོ་སྟོན་གོ། ཏན་ཏན། འདི་ངའི་ཨ་ཅག་གི་ནང་རེད་ད་དེ། དེ་ར་ཁོང་ཚོ་གི་ཁི་ཆེན། ཨོ། དེ་ན་རྨོ་མོ་དེ་སྐོ། དེ་རུམ་གཅིག་ཡོད་རེད། དེ་རུམ་གཅིག་དང་ཨ་ཅག་གཅིག་དེ་མཆོད་ཁང་རེད་ཁོང་ཚོ་གཅིག་ད་གང་ཞིག་ད་མཆོད་ཡོད། ཨ་ཅག་མི་འདུག་ར། ཨ་ཅག་ནང་དེ་ངོ་ངེས་ཀྱི། ད་དེ་ངའི་ཨ་ཞང་བུ་མོ་རྒན་པ་གི་མཆོད་ཁང་རེད། ཨ་མ་དེ་གུ་རུ་སྐུ་ཡི་ཡག་པོ་བཞེངས་ཤག་མཚོ་པདྨ་ཅིག་ཡ། གཅིག་པ་གཅིག་ཅང་། དེ་ད། ང་ཚོ་བ་ཞིག་རྐང་གཅིག་གི་ང་རང་ཧང་སང་ཐོག་ཞིག་དེ། ཨ་ཅག་ཞི་ཞི་འདུག་དེ། ཨ་མེན་མཆོད་བཤམས་དེ་དང་། ཨ་མ་ཡུལ་འགྲིག་ཤི་ད། ཆོས་བྱེད་དགོས་ར། འདི་ཁ་ཚ་ཁྱོད་ཚོ་ངའི་ཡུ་ཊུབ་ནང་མཐོང་ཡོད་ར། ངའི་ཀོ་ལེཇ་བྱེད་སྐོར་ལས་དང་འཁོར་ད་ངའི་ཨ་ཅག་གི་བུ། ཨ་ཅག་ལ་བུ་ལྔ་ཡོད་ར། ཧ་གི་ཨ་པང་ཅི་པང་འགྲོ། རྨོ་མོ་ཉི་མ་ལགས་མ། བཀྲ་ཤིས་བདེ་ལེགས། ངོ་ཤེས་སེ། སུ་རེད་ང། རྨོ་མོ་ཉི་མ་ལགས་མ་ང་སུ་རེད། ལ་ད། ང་སུ་རེད། གཅིག་པོ་ཁྱོད་ད་ཧ་གོ་གི་རེད་གང་ཟེར། པ་ལུ། ཨེ་ངོ་ཤེས་ཏེ། ཧ་གོ་གི་རེད་སྙིང་རྗེ། ཨ་ནི། ད་དེ་སླེབས་སོ་ཁོ་སྐྱབས་ཀྱི་འདུག་ཟེར་འགྲོ་སུ་རེད་ཟེར། པ་ལུ་རེད་ཟེར་འདུག་ད་པ་ལུ་སླེབས་ཏེ་ཡག་པ་ལུ་དེ་དཔེ་ཡག་པོ་བྱུང་ཆེ། སྙིང་རྗེ། ཨ་ནི་ད་ཀྲུ་ཐུག་ལ་འགྲོ་བུ་ཐུག་རེད། བུ་མོ་ཐུག་སོང་། ད་ཁྱོད་དཀོན་མཆོག་ཐུགས་རྗེ་ཁྱོད་དཔེ་འཇོན་པོ་བྱུང་ང་མ་མ་ཆུང་བ་ཚེ་རིང་དཀོན་མཆོག་སྐྱབས་ཁྱོད་བྱུང་མ་མ། རྨོ་མོ་ཉི་མ་ལགས་མོ། ངེད་ཀྱི་ད་ཨ་ཅག་གི་ཧས་བེན་གྱི་ཨ་མ་ལགས་རེད། ང་ཚོ་ཆུང་ཆུང་སྐབས་སུ་རྨོ་མོ་ཐུག་གོ་ར། སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ཚོགས་རྙིང་པ་ཡོད་རྨོ་མོ་དེ་གི་རྨོ་མོ་དེ་གི་ཡ། ཚོགས་རྙིང་ད་རང་ཞིག་ནི་ད་དེ་ཐུག་ད་དེ་དེ་རེ་མ་ཤི་ཞག་ཧོ་སོང་། དེ་མི་ག་རེད་ཨང་། གཞིས་ཆགས་ནང་མ་འགྲོ་ཅི་ར་ཡ་ཡི་ཐུག་ཡ་ར་མི་རེད། But still རྨོ་མོ་གི་ང་དྲན་པ་དེ་པ་ལོ་རེད་ལ་སོ། སྙིང་རྗེ་པ་ལོ་མིང་ད་ཧ་གོ་ཡི་འདུག་པ་ལོ་ཟེར་ས་མི་ཅི་ད་ན་ནིང་ཐུག་ལག་ཐོག་སྐབས་ཅིག་སླེབས་སོང་ཁྱོད་ཆོམ་ག་ཨ་ནི་དཔེ་མི་ཚ་སླེབས་སོང་སླེབས་སོང་ཟེར། དེ་དེ་རང་ཁ། ང་ཁ་སང་རྨོ་མོ་རྩ་ལ་སླེབས་ལ། དེ་འོ་མ་དང་ཡིན་དེ་ཁེ་གང་ཅིག་ཁྱི་མེད་བ། དེ་ཨ་མ་གིས་རྨོ་མོ་ཉི་མ་ལ་མོ་འོ་མ་སྤྲད་འོ་མ་རེད་ས། རྨོ་མོ་ཉི་མ་ལ་མོ་ཕྱི་ལོགས་ཟ་ཡ་འདྲ་དགའ་བོ་ཡོད་རེད་ས། དེ་ངས་ཞེ་དྲག་མེད་ར། ཉུང་ཉུང་ཅིག་སྒོར་མོ་2000ཅིག་ཡོད། རྨོ་མོ་གིས་ར་ཕར་ཚུར་ཁ་རྒྱུ་མ་ཟ་འདོད་ཡོད་ན། མོག་མོག་ཟ་འདོད་ཡོད་ན་ཐུག་པ་འཐུང་འདོད་ཡོད་ན་ད་དེ་ཉོ་ཨ། འཐུང་ཨ། སྙིང་རྗེ། ཨེ་འདྲ་བྱ་ཞིག་རྨོ་མོ་ད་ཨེ་འདྲ་སྐམ་ཞིག་དཔེ་དགའ་སོང་། ཨ་ནི་ཁྱོད་སྙིང་རྗེ། མ་མ་ད་མ་མ། ཤི་དགོས་མ་འདུག་ཤི་རོགས་ཨེ་འདྲ་མ་ལབ་མ་མ་ཤི་ན་རོགས་ཟ་རེད་ད་ཤི་མི་འདུག་ཁྱོད་རང་དཔེ་འཇོན་པོ་ཞིག་བྱུང་ང་མ་མ་བྱུང་ང་ཁྱོད་བྱུང་དཔེ་ཡག་པོ་ཡོད་ང་ཁ་སྐད་ད་ཧ་གོ་ཡི་འདུག་ཁྱོད་གང་ཟེར་ད་པ་བུ་ཁྲིད་ལ་དྲི་བ་དྲི་བ་བྱས་ཏེ་སྙིང་རྗེ། རེད་རེད་སྙིང་རྗེ། དེ་གང་ཟེར་ཀྲུ་བོང་ཐུག་ཆོག་གི་མི་ཟེར་མཁན་མི་འདུག་ད་ཁ་ལ་མ་སོ། ཕྲུ་གུ་ཐུག་ཆོག་སོ་ད་ཁྱི་ཆོག་གི་མེད་ལ། སྤྲད་མེད་ལ་ཟ། ཨོ་ཡ། ཨ་ནི་ཐུག་ན་ཐུག་ས་ར་ཉི་མ་གཉིས་ཐུག་ཡིན་པ། ཨོ་རེད། མོ་དགོན་པ་བཞུགས་ཨ་ནི་མོ་ལ་འཆམ་འཆམ་ཁྲིད་ཆུ་རྐྱལ་ག་འགྲོ་ཁྲིད་རྔན་པ་ར་ཉོས་བྱིན་བཞག་ཡིན་པ། ང་མ་སླེབས་བར་ཡང་ཨ་མ་ཐུག་གོ་ར། རེད་རེད། འདི་མ་སླེབས་ཤག་སྟོབས་ཆུ་གོ་ཕ་སྤུན་ཀྱག་གཉིས་དེ་ཐུག་བཅུག་ནི་ཨ་ཕ་གོ་ནི་ཐུག་གི་མེད་ལ་ས་ནི་བྱས་མི་འདུག་ཨ། དེ་བཞག་ཤེས་ནི། དེ་ནི་སྙིང་རྗེ་ལ། དེ་ནི་བུ་མོ་ཁ་སོང་ཡ་ལ་མ་ཨ་མ་ཁ། མོ་ཡེ་དགའ་ཤག་ད་རྒྱུན་རིང་པོ་ཐུག་མེད་རེད་བ། སྙིང་རྗེ་དཀོན་མཆོག་དེ་ཁྱོད་དེ་ཁང་ཆ་ང་། སྙིང་རྗེ་ད་ཞག་གཉིས་ཐོན་ལོང་རེད། ཞག་མ་ཁ་ཡིས་ཐོན་ལོང་རེད། ཨོ་ད་ལྟ་ཡོད་ད་ལྟ་ཟླ་བ་གཅིག་བསྡད། ད་ལྟ་ཡོད་ཁ་སང་ལོག་འགྲོ་དགོས་བསམ་ས། ད་འགྲིག་སོང་ད། བསྡད་ཡིན། ཟླ་བ་གཅིག་བསྡད་ཡིན་པ། ཨོ་ག་ཡི་ག་ཡི། སྤྱི་ཟླ་བདུན་པ་ནང་འགྲོ་ཡ་ད། བདུན་པའི་ཏ་རིག་15་ལ་ལོག་འགྲོ་ཡ། དེ་ངོ་མདོག་ད་ཡག་པོ་བྱུང་འདུག་དངོས་གནས། འདི་ལྷ་སྔོན་མ་ལས་ངོ་གོ་མཛེས་དུ་འགྲོ་དེ། རྣམ་པ་དངོས་གནས་མཛེས་སུ་སོང་འདུག་དངོས་གནས་མཛེས་སུ་སོང་འདུག་ལྷ་དུ་ངོ་མི་ཡིན་རུང་ས་རེད། ད་དེ་ཧ་གོ་དེ་རེད། དང་མེད་སླེབས་པ་དེ་ད་སླེབས་པའི་ད་བྲིས་ད་ཧ་གོ་གོ་རེད། ད་གོ་ས་ན་ནི་ཕེ་ནི་པ་ལི་ཁང་ཆེ་ཁ་འགྲོས་རོ་ཁ་ནི་སེ་དེ་བུ་ཁྲིད་ཐུག་དེ་རེད་ལབ། རེད་རེད་རེད། གོ་ཡིན་དེ་རེད། ད་ད་ངས་ངོ་རིག་གོ་ད་དེ་ག་ས་དེ་དང་ད་སླེབས་ས་ད་དང་ཐུག་ཡིན། ད་ཡིན་ན་ད་ང་རང་ཨ་མའི་རྩ་ད། ང་ལག་པ་སྟོང་པ་ར། ཨ་ནི་ང་སླེབས་མེད་དེ་ཅོ་ཅོ། ལག་པ་སྟོང་པ་ད་ཁང་མ་མ་དེ་མེད་ནས་ཐུག་པ་ཐུག་ཅེ་ན་ང་སྙིང་རྗེ་དཔེ་ཡག་པོ་བྱུང་མ་མ་འོ་ནི། ད་མ་མ་ནི་འདྲ་ཅིག་ཤི་རོགས་པ་མ་བྱེད་གསོན་པོ་ཡིན་ཟེར་ནས་གི་མི་འདྲ་མ་ལ་རྨོ་མོ། ཨེ་འདྲའི་ལོ་97་བར་དུ་བསྡད་མཁན་དཔེ་ཁག་པོ་རེད་ད། རྨོ་མོ་ས་97་བར་དུ་བསྡད་དཔེ་ཡག་པོ་རེད་ད། བསོད་བདེ་ཆེན་པོ་རེད་ད་རྨོ་མོ་གི་ན། ད་ད་ཉི་ན་ཉ་ལ་ཁོ་བའི་རྒྱ་བའི་ཉ་ལ་ས་ཡི་ཐོང་ཡི་ད་ཅི་རེད། ང་སོ་སེ་ཀྲུ་རྒྱ་གི་རྨོ་མོ་རྨོ་སེ་ཉ་ལ་སོ་སོ་སེ་ང་རང་ས་རེ་མེད་ནས་ང་རང་ས་རེ་མེད་རེད་མེད་རེད། ཉ་ལ་ཅིག་འདུག་ད་ལོ་ཁོ་པོ་ནི་ཨ་མི་རྩ་ལ་དེ་ཡིན་ཉ་དང་ཉ་ལ་ཁང་ཁྲོག་ཁྲོག་ཡག་ཡག་ཨ་ནེ་ཅིག་ཁོ་ལག་ཁྲུ་ཟེར་གི་ཨ་ནེ་སོ་བོ་ཁྲུ་ཨ་མ་ད་ང་རང་ནམ་རྒྱུན་ནས་ཧ་གོ། འདི་ཁོ་རང་ཚོ་བསོད་བདེ་བསོད་ནམས་རེད། རྨོ་མོ་ཁྱེད་རང་ལ་ཡག་པོ་བྱིན་ན། ཁོ་རང་ཚོ་རྗེས་མ་ཡག་པོ་ཡོད་བྱེད་ངེས་རག་གི་རེད། ཨེ་འདྲ་ལ་ཨེ་མར་ད། ཡག་པོ་དཔེ་ཡོད་ཡག་པོ། རྨོ་མོ་ཁྱེད་རང་སྙིང་རྗེ། རྨོ་མོ་ཁྱེད་རང་སྔོན་མ་མོ་ས་སྐབས་སུ་ཡག་པོ་ཡོད་རེད་བ། འདི་ཚང་མ་ཡག་པོ་བྱེད་དགོས། རྨོ་མོ་ཁྱེད་རང་སྔོན་མ་མོ་ས་སྐབས་སུ་སྡུག་ཅག་སྐྱོ་པ་རེ་རེ་ཡོད་ན་སུ་ཡང་བྱམས་པོ་བྱེད་ཀྱི་མ་རེད། འདི་རྨོ་མོ་ཁྱེད་རང་གི་ལས་འདི་སྔོན་མ་ཡག་པོ་ཡོད་རེད་བ། འདི་ད་ལྟ་ཡག་པོ་ཡོད་རེད་ད། ལོ་དེ་འདྲ་དེ་ནི་ཡག་པོ་རེད་ད། སོ་སོ་རེད་ད། བསོད་བདེ་ཆེན་པོ་ཡིན་བསམ་ཡ་རེད་ད། ཡ་ཡ་མ་མ། ཡ་ཨ་ནི། ད་ཕྱི་ལོགས་ལ་དེ་ཅི་བ་ཞིག་གཏོང་དེ་ནི་ཕྱི་ལོགས་ལ་དེ། ཨ་ཡང་རྐང་པ་ནི་ཅུང་ཐད་ཀ་མེད། ཨ་ལེ་ཧོ་ནི། ད་ཇུ་ཅབ་ལི་ཀོ་ནི་རེ་ཅུ་བུས་རྒྱབ་སོང་། ཨ་ལེ་དེ་ཀོ་ཡ་རེད། ཨོ་ཅབ་ལི་ཀོ་རེད། ཅབ་ལི་ཀོ་ཡི་ཡང་བུས་བུས་སོང་མེད། ནི་ཅོག་ཅོ་མི་ཅུ་ཧ་མི་ཀོ་རེད་ཁོ་རང་། བུ་དེ་གང་ཁོང་དེ་གང་། ཨ་ལེ། ཨོ་ཤོ་དྲིན་ཅན། ཨོ་ཡ་ད་ཆུང་ཙམ་མ་ད་ཅི་ཅི་ཅབ་ལི་དེ་ཁོང་ཅབ་ལི་དེ་ཉ་ལ། ཨོ་ཆུང་དེ་ད་སྐྱོ་མེད། ནི་ཅོག་རྐང་པ་ནི་ཅོག་ཅོག་ལག་ཁ་དང་རྐང་པ་དང་རྐང་པ། དེ་ཀོ་ཐུག་དུས་ཐུག་ད་མདང་ཁ་ཉིན་མགོ་ཁྱེར་སུབ་རྒྱབ། མགོ་ན་ན་ན་ད་མགོ་ཀོ་ཞྭ་མོ་ཞིག་ཁོང་དེ་གན་ཤོག་གི་ཐོག་ལས་བྱེད། དེ་མི་ལབ་ཟེར་མཁན་རྐང་པ་གོ་ཡི་ཁ་ར་ཅི་མེད་ནག་ཐིག་རེད། དཔེ་དེ་དཀའ་ལས་ད་དཔེ་འདུག་རེད་རེད། སོ་ཁ་རྨོ་མོ་ཞྭ་མོ་གོ་གྲོ་སུབ་དེ་ད་དེ་གནམ་གཤིས་གྲང་མོ་ཞིག་དང་ཆར་པ་རྒྱབ་ཅིག་དང་འོ་དེ་རེད། ལ་ངོ་རིག་རྩ་ནི་ངས་མ་ཤོར་མེད་ད་ནི་འཁྱག་ཏུ་སོང་དཔེ་ ཟེར་རེད། འོ་དེ་ལ་ད་རྨོ་མོ་མགོ་ནི་མགོ་ནི་ལ་ད་མཛེས་མ་ཆ་ད་མཛེས་མ་ཆ་ད་ད་ག་ནི་ག་ས། ངོ་ནི་སྙིང་རྗེ་ལ་ལ་དེ་དཔེ་ཡག་པོ་ རྗེ་འདུག་ས། ཨ་ལེ། སྟབས་ལེགས་ཡོད་ཅེས་ད་འོ་ངས་མ་ནས་ད། ངས་མ་སྙིང་རྗེ་མོ་ཡ་རྨོ་མོ། སྙིང་རྗེ་ཆེ་མོ་དེ་རེད་ད་ད། སྙིང་རྗེ་འགྲོ་འགྲོ་ད། སྙིང་འོ་ནས་བྱེད་ཅེས། རྩེད་མོ་ཟེར་ལམ་པོ་བྱུང་ཤོར་རེད་ཁྱེད་རྩེད་མོ་ཟེར་ཡི། ཨ་ནི་རེ་འཛོམས་ཅིག་ཚོགས་པ་ཤར་བ་ན་ཁོ་སྐྱག་ཡ་མ་ཕྱིན་རྩེད་མོ་རྐྱང་ག་ཟེར་ཏེ་རྩེད་མོ་ཟེར་ལམ་པོ་བྱུང་ཤོར་རེད་སྙིང་རྗེ། ད་གང་ཕྱི་རྒྱལ་གོ་ལས་ཀ་རེ་ཨ་རོང་ཐབས་བྱུང་ཡིན། ཨོ་ད་ལས་ཀ་འགྲོ་བྱེད་ད་ལོ་གཅིག་འགྲོ་གོ་རེད་ལས་ཀ་བྱེད་ནི། ཁ་ས་ཤུ་གུ་རག་འདུག་ཨ་ནི་ལམ་སང་མ་སླེབས་ཤག་ཡིན་པ། དེ་སླེབས་ཤག་ན་འདི་རྗེས་ལ་ནི་མགོ་ནི་མགོ་ནི་སླེབས་ཆོག་རོ། ཚར་གཅིག་རག་རག་ནི་ལམ་སང་སླེབས་ཤག་ཡིན། ཐུགས་རྗེ་ཆེ་སྤུན་ཀྱག་ཚང་མ་ཐུགས་རྗེ་ཆེ་ཨ་ནི་རང་ཅག་ལོག་འགྲོ་ཡ་ར། དེ་རྗེས་མ་རྗེས་མ་སླེབས་ཆོག་ར། རེད་རེད་རེད་རེད། ཨ་ནི། དཔེ་ཡག་པོ་རེད་སྙིང་རྗེ་ལ། རྨོ་མོ་ད་ལྟ་དེ་ལོ་97་ལས་རེད། ང་ནི་ཁ་སང་འོ་ད་ང་རྨོ་མོ་ཉི་མ་ལ་མོ་ཐུག་ཐུག་བ་བྱེད་ཐུག་ཐུག་བ་བྱེད་ཡ་ཡིན་ལན་པ། ཏག་ཏག་ཐུག་ཡ་ར་སྟ། སྙིང་རྗེ། ཁྱོད་རང་ཤེས་པ་རེད། དངོས་གནས་རེད། ཁྱོད་རང་དཔེ་བསམ་ནས་ཤེས། དེང་སང་ཁེན་གང་ལ་ད་རྣམ་རྟོག་ཟེར་སྐྱུག་བྲ་བྱེད་བྱེད་ནི། ག་ག། དེ་འདྲ་བྱེད་མཁན་མེད་རེད། ལྷ་རེད། ད་ལྟ་དཔེ་ཁྱོད་རང་ཤེས་པ་ཆུང་ཨ་མ་མ་དཔེ་ཡག་པོ་རེད། དངོས་གནས་དེ་འདྲ་བྱེད་དེ། ང་ལ་ཡག་པོ་བྱས་ནས་ཟེར་མེད་མ་སྤྱི་བཏང་གི་ཁྱོད་རང་སྤྱི་བཏང་ཚང་མ་གི་པ་ལི་ཡག་པོ་ཟེར་མཁན་རྐྱང་གི་འདུག་ཡག་ཟེར་འདུག་དང་། ཁྱོད་རང་དཔེ་ཡག་པོ་རེད་སྙིང་རྗེ། དེ་བླ་མ་དཀོན་མཆོག་ཤེས་ནི་ག་ཁྱོད་རང་ན་ནས་ཕྱི་རྒྱལ་ཁོ་ལ་ཐར། དཔེ་ཡ་མ་འགྲོ་ཡི་རག་བླ་མ་དཀོན་མཆོག་ཐུགས་རྗེ་སྙིང་རྗེ། ད་ཁ་རི་ཀ་དཀོན་མཆོག་ཐུགས་རྗེ། དེ་འདྲ་སྙིང་རྗེ་སྙིང་རྗེ། ད་བུ་མ་ཐུག་ང་ནི་ད་བུ་མ་ཐུག་འདི་མི་གུ་ཐུག་མི་ཅིག་གི་ན་གང་ན་བཞུགས་རེད། ད་བུ་མ་མི་འདུག་ཕ་མ་དེ་ཚོ་ཨ་མ་བྱེད་འགྲོ་ན་གང་ཞིག་ན་ས་བྱེད་ཀྱི་ད་མ་རེད་མོ་ཨ་རོང་ མ་ཤེས་བྱེད་མི་འདུག་མོ་ལོ་14་ཆགས་ཚར་ར། ཨ་མ་ང་འགྲོ་འདུག་གི་འདུག་ལོ་9་ར། མོ་དྲན་པ་ཡོད་རེད། ཨ་མ་ད་དྲན་པ་ཡོད་རེད་བ། དྲན་པ་ངོ་ཤེས་ད་སྟོབས་བཅུ་གོ་དྲན་པ་བརྗེད་འདུག་ཨ་པ་བ་གོ། སྟོབས་བཅུ་གོ་ལ་པ་ལ་ངོ་ཤེས་ཀྱི་ད་ནི་སྟོབས་བཅུ་ཕ་ཁྱི་འགྲོ་ཡིན་པ། པ་བ་ཐུག་ཨ་ཁོ་རང་པ་བ་ངོ་ཤེས། ཨོ་ངའི་པ་བ་ཨེ་འདྲ་འདྲ་བོ་ཅིག་ཡོད་ཨ་བསམ་ཡ་ཅིག་ལ། ཁོ་ཡར་ཁྱི་འགྲོ་ཡིན་པ། ཨ་སྤུན་ཀྱག་བུ་མོ་དང་ཁོ་རང་གཉིས་ཐུག་ཡ་ཡོད་ར། པ་པ་གོ་ཁོ་ཐུག་གི་མེད་ལ་བསམ་བྱས་མི་འདུག་ཨ། པ་པ་གོ་དོ་མ་འདུག་རེད། ཐུག་མེད་རེད། ཁོ་ཐུག་ག་སླེབས་མ་སོང་། ཁོ་ཐུག་ག་འགྲོ་ཡ་ཅིག་ཁོ་རང་སླེབས་མ་སོང་། དེ་དུས་མི་དེ་ག་འདྲ་ནས་ལྷ། ཤེས་དེ་སྤྲོ་གོ་ཐུག་དེ་ཡག་པོ་རེད་ཟེར་ས་རེད། ད་འོ་རང་ཡང་མ་བྱུང་མ་བྱུང་ཁྱེད་རང་སྤྲོ་གི་ཐུག་ནི་ཁྱེད་རང་ཡག་པོ་རེད་ཟེར་ས་རེད། རེད། སུ་ཙི་རེད་ཡ། ད་འོ་རང་ཡང་མ་ཤོར་རེད་མེད་འགྲོ་ཉན། ད་སྤྲོ་བུ་ཕོ་གཉིས་ཨར་ད་ཆུང་བ་རེད། འོ་རང་ཡང་ད་ཕོ་གི་བུ་མཉམ་པོ་ཤི་བའི་ལས་མེད་བྱུང་ཡིན་རེད། མ་བྱུང་ན་ཁྱེད་རང་སྤྲོ་རྒྱག་ཐུག་ཡག་པོ་རེད་ད། ང་ལ་ཉར་ཕོད་པོ་ཐུག་བྱུང་ད་ཡག་པོ་རེད། ད་བརྟན་པོ་སོང་ཨ་ཟེར་རེད། དངོས་གནས་ནི་རེད་ཡ། རེད་བ། དེ་ག་ད་སོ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 ་བསམ་བློ་བཏང་ད་ར་མོ་མོ། ད་ཁོང་ཚོའི་བསམ་བློ་བཏང་ད་ཁ་ཁ་ཡོད་རེད། ང་ཚོའི་བསམ་བློ་བཏང་ད་ཁ་ཁ་ཡོད་རེད། ད་གྲུབ་མེད་ན་བྱས་མེད་ར། རེད་རེད། ད་དེ་ག་རང་རེད་བསམ་གཡུག་བཞག་གྲྭ་དྲུག་པ་ཕྱིན་ནས་གང་བྱས་ར། གཡུག་བཞག་ཡི་ལགས་སོ་ལ་ནི་ལས་བྱས་ད། སྟོབས་ཆུ་གོ་ཁོ་རང་ཐུག་ར། ཨ་ཅག་གོ་ཐུག་ཨ་ནི་ཁོ་རང་ལོ་ལེར་ཚར། བུ་གི་ཡིན་ཆུང་རེད། བུ་གི་ཡིན་ཞེས་དེ་ཨ་མ་ཐུག་ནས་ཨ་མ་ཞིག་ཁོ། ཁོ་ད་ཡོད་དགའ་འདུག་ཨ་མ་མཉམ་དུ་གང་ཡིན་དེ་མ་རེད། ཁོ་ད་ང་ལ་ཞུ་ལང་ཀ་སླེབས་འདུག་ད་སྤྱོད་པ་ཡོད་ཤེས། ད་རྒྱུ་རིང་པོ་སྤྱོད་པ་ཤེས་ས་ར་མེད་ར་འོ་དེ་ཡིན་ཟེར། དེའི་སྒོ་ཕ་གི་སྒོ་རྙོག་དྲ་རྫུན་མ་རྫུན་མ་ཞིག་ཡོད། རྙོག་དྲ་མང་དྲགས་ཤིག་དེ་ད་ཟླ་བ་ཁ་ཤས་ཅིག་མི་རྙོག་དྲ་སྒོམ་ད་ར། རེད་རེད། ཅི་མ་ཅི་མ་ད་ཅི། ད་ད་རུང་ཉ་ལ་ཨ་མ་ཁྲིད་ཀྱི་ཁྱེད་རང་དེ་ཤག་ཤག་དཔེ་ཡག་པོ་བྱུང་བ་འདུག་ཨ་མ་ཡག་པོ་ལ་སྙིང་རྗེ་ད་ནི། ཡ་ཡ་རྨོ་མོ་ཨ་ནི་ང་ད་ཕྱི་ལོགས་ཅིག་འགྲོ་དགོས་ཡོད་ཨ། ཡ་ཡ་ཡ། ཨ་ནི་རྨོ་མོ་ལྕགས་པོ་ཅིག་ཡང་མཇལ་ཐུག་གི་ཐུག་གི་བྱེད་དགོས། ང་ད་ཟླ་བ་གཅིག་ཡོད་ལོ་ལོ་ཅིག་ཐུག་གི་ཐུག་གི་རེད་ཐུག་གི་རེད། ཡ་ཡ་ཡ་ཡ། ཁྱོད་ཚེ་རིང་བླ་མས་སྐྱོབ། ཁྱོད་སེམས་སེམས་སེམས་མ་ཏིག་རྨོ་མོ་ཁྱོད་དཀོན་མཆོག་སྐྱོབ། ཁྱོད་ཚེ་རིང་བླ་མས་སྐྱོབ། རྨོ་མོ་དཔེ་སེམས་པ་དགའ་སོང་། ཁྱོད་ཅི་བཏང་བསམ་བཏང་དེ་ཁྱོད་དཀོན་མཆོག་སྐྱོབ། ཤུལ་ལུང་དང་འགྲོ་བ་ཤོག་ཁྱོད་དཀོན་མཆོག་སྐྱོབ་ཤོག་རྨོ་མོ་སྨོན་ལམ་རྒྱག་པ་ལོ། རྨོ་མོ་རྒྱག་པ་སྨོན་ལམ་རྒྱག་ཡིན། ང་གི་ཡིན་སྨོན་ལམ་རྒྱག་ང་རང་། ཁོ་ཚོ་ཕར་ཕྱིན་ཧར་ཚུར་མི་འགྲོ་གི་ཁར་འགྲོ་ན་ཁ་ཅིག་ཁ་འདོན་རེ་ཅིག་འདོན་དགོས་རེད། དེ་བས་ངས་ཅི་དགོས་ཁྱོད་རང་ལ་གོ། ལོ་ལོ་རྨོ་མོ་ཡ་ཡ། ཁྱོད་བསམ་བཏང་དེ་དཔེ་ལོ་ལོ་རྨོ་མོ། ཡ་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 ཨ་ནི་རྨོ་མོ་ཚེ་རིང་། ཡ་ཡ། ད་ད་ད་དེ་ཤི་དེ། ཏོ་ཉིན་ཅིག་ཁོང་ཉིན་ཅིག་རེད་ལ། རྨོ་མོ་དེ་རྨོ་མོ་བཀྲ་ཤིས་བདེ་ལེགས་ལོ་ད་ཚང་མ་ལོ། ལ་ད། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས་དེ། ད་རྨོ་མོ་ལ་ལྟ་དེ་ངས་ལུང་པ་ག་བ་ག་ས་ནས་ལྟ་དེ་ཡིར་ད། རྨོ་མོ་ཉི་མ་ལྷ་མོ་མཚོ་པདྨ་ནས་ཡིན་པ་ཧ་གོ་གོ་ར་མི་མང་ཆེ་ལྟ་གོ་ར། ཨོ་རེད་རེད། ཨོ་ད་རྨོ་མོ་ཉི་མ་ལྷ་མོ་ལས་ཤ་ལེར་ད་མི་འདུག་མཚོ་པདྨ་ནས། ཡ་ཡ་རྨོ་མོ་བཱའི་བཱའི་ལབ། ཚེ་རིང་ཚེ་རིང། བཱའི་བཱའི་ལབ་ད་རྨོ་མོ་ཨེ་འདྲ་བྱེད་ད། ལག་པ་ཨེ་འདྲ་བྱེད་ད། ཨེ་བེ། ཨོའི། ཚེ་རིང་བླ་མ་དཀོན་མཆོག་སྐྱབས། ཚང་མ་ཚེ་རིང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 ་། ཚེ་རིང་བླ་མ་དཀོན་མཆོག་སྐྱབས། ནི་ནི་ལེ་ར་དེ་ད་ད། ངའི་ཁྱིམ་མཚེས་དེ། ཁམ་བུ་འདུག་ཁམ་བུ། ཁམ་བུ་དེ་མཐོང་གི་དེ། ཁམ་བུ་མཐོང་གི་ད། འཛུམ་སྤྲད་གོ་ལོ། ཁམ་བུ། ཁམ་བུ་ཞིམ་མདོག་ཁ་ཞིག་འདུག་ད། ང་ཚོ་ཅོ་འདི་ར་མི་མང་ཆེ་ལ་ཁམ་བུ་འདུག་ད་བས་ཁམ་བུ་སྡོང་པོ། ཁྱོད་བཏང་སོང་།